བོད་ཀྱི་ནང་ཆོས་ནི་ཚད་མ་རིག་པ་དང་རིགས་ལམ་ཟུང་འབྲེལ་གྱི་འགྲོ་སྲོལ་ཡོད་པས། དེང་རབས་ཚན་རིག་དང་ལྷན་དུ་ལས་སླ་པོའི་སྒོ་ནས་འགྲོ་ཐུབ་ཀྱི་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་དང་བོད་མི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནེའུ་ཙི་ལན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཞིང་། ཡུལ་དེའི་སྲིད་བློན་རྒྱ་ནག་ཏུ་རིང་མིན་འཚམས་གཟིགས་སྐབས་བོད་ཀྱི་གནད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ཏུ་འཚམས་གཟིགས་གནང་སྐབས་བོད་ཀྱི་གནད་དོན་ཐོག་དོན་སྙིང་ལྡན་པའི་གླེང་སློང་དགོས་པ་དང་། བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་གནང་རྒྱུར་ཤུགས་སྣོན་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་29དང་། ཕྱི་ལོ་2023ཕྱི་ཟླ་དྲུག་པའི་ཚེས་17གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་ནང་ཆོས་ནི་ཚད་མ་རིག་པ་དང་རིགས་ལམ་ཟུང་འབྲེལ་གྱི་འགྲོ་སྲོལ་ཡོད་པས། དེང་རབས་ཚན་རིག་དང་ལྷན་དུ་ལས་སླ་པོའི་སྒོ་ནས་འགྲོ་ཐུབ་ཀྱི་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་དང་བོད་མི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གུ་རུ་ཀུལ་ལས་རིམ་གྱི་ནང་ཆ་ཤས་ལེན་མཁན་རྒྱ་གར་དང་བོད་མི་མཐོ་སློབ་སློབ་ཕྲུག་ཁག་ཅིག་ལ། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་དྲུག་པ་གི་ཚེས་པ་15གི་ཉི་མ་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་བོད་ཀྱི་ནང་ཆོས་ནི་ཚད་མ་རིག་པ་དང་རིགས་ལམ་ཟུང་འབྲེལ་གྱི་སྒོ་ནས་འགྲོ་སྲོལ་ཡོད་པས། དེང་རབས་ཚན་རིག་དང་ལྷན་ནས་ལས་སླ་བོ་གི་སྒོ་ནས་འགྲོ་ཐུབ་ཀྱི་ཡོད་ཅེས་བཀའ་སྩལ་གནང་རྒྱུར། We Tibetan Buddhist thinking combined with reason, logical approach, and that easily go with modern scientists. ནང་པའི་ཆོས་ལས་བོད་བརྒྱུད་ནང་བསྟན་ནི་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་ཆགས་ཡོད་པ་དང་། ང་ཚོས་རྟག་པར་རིགས་པའི་ལམ་ནས་བརྟག་དཔྱད་བྱ་སྲོལ་ཡོད་པ་རེད། དེང་སང་ཆོས་བརྒྱུད་འདྲ་མིན་གྱི་མི་ཚོར་ཐུག་སྐབས་ངོས་ནས་རྟག་པར་གུས་བརྩི་བྱེད་ཀྱི་ཡོད། རྒྱུ་མཚན་ངོས་ཀྱི་ཐུགས་བསྐྱེད་དམ་བཅའ་གཅིག་ནི་ཆོས་ལུགས་ཁག་མཐུན་སྒྲིལ་ལ་དམིགས་ཡོད་པས་ཡིན། ང་ཚོ་བོད་ཀྱི་ནང་པ་ཚོ་ཆོས་དད་དང་ཚད་མ་རིག་པ་ཟུང་འབྲེལ་གྱི་སྒོ་ནས་འགྲོ་སྲོལ་ཡོད་པས། སངས་རྒྱས་ཉིད་ཀྱི་གསུང་ལའང་བརྟག་དཔྱད་བྱེད་པ་ལས། སངས་རྒྱས་ཀྱི་གསུང་ཡིན་པ་ཙམ་གྱིས་ཁས་ལེན་མི་བྱེད་པར་དྲང་དོན་དང་ངེས་དོན་གྱི་དབྱེ་བ་དགར་གྱི་ཡོད་པར་བརྟེན། ངོས་རང་གིས་ཀྱང་བོད་ཀྱི་ལམ་སྲོལ་ལྟར་ཕྲུ་གུ་ལོ་ཆུང་གི་སྐབས་ནས་ཚད་མ་རིག་པ་ལ་སློབ་སྦྱོང་བྱས་མྱོང་ལ། ད་ལྟ་བསམ་ན་བོད་ཀྱི་ནང་ཆོས་ནི་ཚད་མ་རིག་པ་དང་རིགས་ལམ་ཟུང་འབྲེལ་གྱི་འགྲོ་སྲོལ་ཡོད་པ་དེ། དེང་རབས་ཚན་རིག་དང་ལྷན་ལས་སླ་བོ་གི་སྒོ་ནས་འགྲོ་ཐུབ་ཀྱི་ཡོད་ཅིང་། ཚན་རིག་གི་བརྟག་དཔྱད་གཟབ་ནན་གྱིས་ར་སྤྲོད་མ་འཕེར་གྱི་བར་ཁས་མི་ལེན་པ་དང་། བོད་ཀྱི་ནང་པ་གི་བསམ་བློ་གཉིས་ཀ་ཧ་ཅང་ཕན་ཐོགས་ཆེན་པོ་འདུག་ཅེས་བཀའ་སྩལ་གནང་སོང་། སྐབས་དེར་ནཱ་ལེནྡྲ་གསར་མ་སློབ་ཆེན་གྱི་སློབ་ཕྲུག་ཨག་ཤ་ལགས་ནས་དྲི་བ་ཕུལ་རྒྱུར། What would be your advice to the students and fellows like us? མོ་རང་ནཱ་ལེནྡྲ་གསར་མ་གི་སློབ་ཕྲུག་ཟིག་ཡིན་པ་གི་ཆ་ནས་གནའ་རབས་ཀྱི་ནཱ་ལེནྡྲ་ནི་ཤེས་ཡོན་སློབ་གཉེར་དང་། མིའི་བསམ་བློ་བརྗེ་རེས་ཀྱི་ལྟེ་གནས་ཟིག་ཡིན་པ་གི་ཤུལ་བཞག་ཕྱུག་པོ་དེའི་བློ་སྟོབས་འཕེལ་བཅུག་པ་དང་། གོང་ས་མཆོག་གིས་ང་ཚོར་དེང་རབས་ཀྱི་དུས་སུ་ནཱ་ལེནྡྲ་གི་སྙིང་སྟོབས་རྒྱུན་འཛིན་དར་སྤེལ་ཡོང་བར་ལམ་སྟོན་ཅི་ཡོད་ཅེས་དྲི་བ་ཞུས་པར། གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་ལ་སོང་ནས་ཉམས་མྱོང་ལེན་དགོས་པ་གི་སྐོར་བཀའ་སྩལ་དོན། If you have some occasion, then visit South India, Mysore མ་རེད་པས། ང་ཚོ་གདན་ས་གསུམ་ཡོད་ས་དེ། Karnataka State. Karnataka State. ངོས་ནས་བསམ་ན་བོད་ཀྱི་དགོན་སྡེ་ཆེ་ཁག་རྒྱ་གར་ལྷོ་ཕྱོགས་སུ་བསྐྱར་བཞེངས་བྱས་པ་ཁག་གིས་ནཱ་ལེནྡྲ་གི་ལམ་སྲོལ་ལག་ལེན་བསྟར་གྱི་ཡོད། བོད་མི་ཚོས་མི་ཐོག་མང་བོར་ནཱ་ལེནྡྲ་གི་ལམ་སྲོལ་ཉམས་མེད་རྒྱུན་འཛིན་བྱེད་ཐུབ་པ་དང་། དེ་ཡང་སངས་རྒྱས་ཀྱི་གསུང་ཙམ་རེད་ཅེས་མ་བཞག་པར། དེ་ལ་ཐོས་བསམ་སྒོམ་གསུམ་གནང་བར་ངོས་ནས་སྤོབས་པ་ཆེན་པོ་བྱེད་ཀྱི་ཡོད། གལ་ཏེ་ཁྱེད་རང་ལ་གོ་སྐབས་བྱུང་ན་རྒྱ་གར་ལྷོ་ཕྱོགས་སུ་ཕེབས་ནས་ཁོང་ཚོས་ཉི་མ་རེ་རེ་བཞིན་འཆད་རྩོད་རྩོམ་གསུམ་གནང་སྟངས་ལ་གཟིགས་དང་། ང་ཚོའི་ལུགས་སྲོལ་དེ་ངོ་མཚར་ཆེན་པོ་ཡོད་པ་རེད་ཅེས་བཀའ་སྩལ་གནང་གི་འདུག། གཞན་ཡང་སློབ་ཕྲུག་ཟིག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་གོང་ས་མཆོག་སྐུའི་འཕྲོད་བཞེས་ཡག་པོ་ཡོང་བ་དང་། སྐུ་ཚེ་བསྐལ་བརྒྱར་བརྟན་པ་གི་སྨོན་ལམ་བཏབ་གནང་སོང་། Tussi che, Your Holiness, and please live a long and healthy life for the benefit of sentient beings. དེ་ལ་གོང་ས་མཆོག་གིས་ཁོང་འབྱུང་འགྱུར་ལོ་15-20གི་རིང་བཞུགས་རྒྱུ་ཐག་ཆོད་ཡིན་པ་གི་སྐོར་བཀའ་སྩལ་གནང་གི་འདུག། So another 15, 20 years, no question, I live. ངོས་ནས་རྟག་པར་བོད་ལུགས་དང་ཕྱི་ལུགས་གཉིས་ཀ་གི་སྨན་པ་བསྟེན་བཞིན་པ་གི་ཁར། ཁོ་གཉིས་ཀ་གིས་ངོས་ཀྱི་ལུས་པོ་ཧ་ཅང་བདེ་ཐང་རེད་ཅེས་བཤད་སོང་བས། ངོས་རང་ད་དུང་ལོ་15-20གི་རིང་འཚོ་རྒྱུར་དྲི་བ་ཅི་ཡང་མེད། ངོས་ཀྱི་ལུས་ཀྱི་གནས་སྟངས་གང་འཚམ་མཁྲེགས་པོ་ཡོད་པས། དགོས་གལ་བྱུང་ན་ཁུ་ཚུར་ཀྱང་གཞུ་ཐུབ་ཀྱི་ཡོད་ཅེས་སྐུ་རྩེད་གནང་གི་འདུག། ལོ་རེ་བཞིན་ཀུན་ཕན་ཐེབས་རྩ་ཁང་གིས་གོ་སྒྲིག་གནང་ནས་རྒྱ་གར་དང་བོད་མི་སློབ་ཕྲུག་མཐོ་སློབ་མཐར་ཕྱིན་ཚོར་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་། གོང་ས་མཆོག་གི་དགོངས་པ་ཤེས་རྟོགས་ཀྱི་ཆེད། གུ་རུ་ཀུལ་ཞེས་བཞུགས་སྒར་དུ་སྐོར་སྐྱོད་ལས་རིམ་ཟིག་གོ་སྒྲིག་གནང་སྲོལ་ཡོད་པ་ལྟར། འདི་ལོ་གི་གུ་རུ་ཀུལ་ནི་སྐོར་ཐེངས་27པ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་མང་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པོ་ལགས་དམ་པ་ཁོང་གི་སྐུ་ཟླ་ལྕམ་ལིའུ་ཞ་སོགས་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། བློ་བྷེ་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། རྒྱ་རིགས་མང་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་འདས་པོ་ལིའུ་ཞའོ་པོ་ལགས་ཀྱི་ལྕམ་ལིའུ་ཞ་དང་། རྒྱ་ནག་གི་གནམ་བདེ་སྒོ་མོའི་དམངས་གཙོའི་ལས་འགུལ་བ་ཡུ་གུར་མི་རིགས་ཝུར་ཁ་ཤས། ལྷོ་སོག་པོ་དང་མན་ཇུ། ཧོང་ཀོང་དང་ཐེ་ཝན་སོགས་ཀྱི་ཤེས་ཡོན་པ་དང་ལས་འགུལ་བ་སྐོར་ཅིག་ལ། བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་སྤྱི་ཟླ་6་པ་གི་ཚེས་པ་10་གི་ཉི་མ་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཨ་མི་རི་ཁ་གི་ནང་གནས་སྡོད་མན་ཇུའི་མི་རིགས་ཀྱི་སྐུ་ཚབ་སྲིད་བློན་མའེ་ཧྥུང་ཅེ་ལགས་ནས་གོང་ས་མཆོག་གིས་ཁོང་ཚོར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གལ་ཆེན་ཡིན་པ་ནན་གསུངས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། 我们的人要平等，要自由，大家都是一样的，没有那个高尊贵和低贱的这个区分，这是一个非常有哲理的问题。 ཁོང་གིས་གོང་ས་མཆོག་གིས་ང་ཚོར་དམིགས་བསལ་གསུངས་པ་གཅིག་ནི། ང་ཚོའི་ཁ་མདོག་དང་མི་རིགས་ས་གནས་གང་གི་ཡིན་མིན་བཅས་ལ་མ་ལྟོས་པར། ང་ཚོ་ཚང་མ་འགྲོ་བ་མི་ཡིན་པ་གཅིག་གྱུར་ཡིན་པར་བརྟེན། ང་ཚོ་ཚང་མ་གཅིག་པ་ཡིན་པ་བརྗེད་མི་རུང་ཞེས་ནན་གསུངས་གནང་གི་འདུག་ཅིང་། ང་ཚོ་འགྲོ་བ་མིའི་གཞི་རྩའི་གནད་དོན་ཟིག་ནི། མི་ལ་འདྲ་མཉམ་དང་རང་དབང་ཡོད་དགོས་པ་མ་གཏོགས་མཐོ་དམན་གྱི་ཁྱད་པར་དོད་མི་རུང་བས། ཁོང་གི་བཀའ་སློབ་དེ་ཧ་ཅང་རྒྱུ་མཚན་ལྡན་པ་ཟིག་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཐའེ་ཝན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་རྒྱ་རིགས་ཀྲན་ཁའེ་རུང་ལགས་ནས། མོ་རང་ཐའེ་ཝན་རང་བཙན་རྩོད་མཁན་ཟིག་ཡིན་ནའང་གོང་ས་མཆོག་གི་བཀའ་སློབ་ལ་ཉན་ཏེ། ཐུན་མོང་གི་ཁེ་ཕན་གྱི་ཐོག་འབད་བརྩོན་བྱེད་འདོད་ཡོད་པ་ཟིག་ཏུ་བསྒྱུར་སོང་ཞེས་འགྲེལ་བརྗོད་གནང་གི་འདུག། 其实他彻底地改变了我。其实我原本是一位非常坚定地支持台湾独立，然后 ང་རང་གི་བསམ་ཚུལ་ལ་གོང་ས་མཆོག་གིས་ཐད་ཀར་འགྱུར་བ་བཏང་སོང་བ་ལྟ་བུ་ཆགས་སོང་། གཞི་རྩའི་ང་རང་ཐའེ་ཝན་རང་བཙན་གྱི་ཐོག་འབད་བརྩོན་བྱེད་འདོད་ཤུགས་ཆེ་བྱེད་མཁན་ཟིག་དང་། ད་ལྟ་རྩོད་འདོད་མེད་པ་དེ་འདྲ་མིན་ནའང་། གོང་ས་མཆོག་གིས་ང་ཚོ་ཚང་མ་མི་གཅིག་གྱུར་ཡིན་པས་ང་ཚོར་འདྲ་མཚུངས་དང་ཐུན་མོང་གི་ཆ་ཡོད་པ་མ་ཟད། ཐུན་མོང་གི་བདེ་སྡུག་དང་འབྲེལ་བར་ཕན་ཁེ་ཡོད་པར་བཀའ་གནང་བ་དེར་བསམ་ཤེས་ཡག་པོ་བྱེད་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཡུ་གུར་མི་རིགས་རྒྱ་ནག་དམངས་གཙོའི་ལས་འགུལ་བ་གྲགས་ཅན་ཝུར་ཁ་ཤི་ལགས་ནས། དམངས་གཙོ་དང་རང་དབང་གི་རྒྱལ་ཁབ་ཁག་དང་ཁ་བྲལ་གྱི་ལས་འགུལ་ཡོང་བཞིན་པ་ཡིན་པས། བོད་དང་ཡུ་གུར་ལ་རྒྱ་ནག་གཞུང་གིས་གཏོར་བཅོམ་བྱེད་སྟངས་ལ་བལྟས་ན། ཁ་བྲལ་དང་རང་བཙན་རྩོད་འོས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། 被专制的中国政府压迫的维吾尔人、藏人更有权利主张分离、主张独立。 དེང་སང་འཛམ་གླིང་གི་རང་དབང་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་ལ་འབྲེལ་ལམ་མཚམས་འཇོག་གིས། བོད་དང་ཡུ་གུར་ལ་རང་བཙན་རྩོད་རྒྱུའི་ཐོབ་ཐང་ཡོད་པར་ངོས་ལེན་གནང་དགོས་ངེས་ཟིག་རེད། རྒྱ་ནག་གིས་ང་ཚོ་ཁ་བྲལ་རིང་ལུགས་པ་རེད་ཅེས་བཤད་བསྡད་ཡོད་ནའང་། དོན་དངོས་སུ་དམངས་གཙོ་རང་དབང་གི་རྒྱལ་ཁབ་ཁག་དང་འདོད་པ་མེད་ན་ཁ་བྲལ་གྱི་ལས་འགུལ་སྤེལ་ཆོག་གི་ཡོད་པས། རྒྱ་ནག་གཞུང་གིས་བོད་དང་ཡུ་གུར་ལ་གཏོར་བཅོམ་གཉའ་གནོན་བྱེད་སྟངས་ལ་བསམ་ན། ང་ཚོས་ཁ་བྲལ་དང་རང་བཙན་བརྩད་ན་འོས་ཤིང་འཚམ་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། ཉི་མ་ཁ་ཤས་རིང་གི་ཚོགས་འདུ་དེར་ཚང་མས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ན། ང་ཚོ་ཚང་མའི་དམིགས་ཡུལ་དང་མངོན་འདོད་འགྲུབ་ངེས་རེད་ཅེས་བསམ་ཚུལ་བཏོན་པ་མ་ཟད། ད་རེས་ཡུ་གུར་དང་སོག་པོ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་སོགས་ཚང་མ་བོད་པའི་རུབ་རུབ་བཟོ་ཐུབ་སོང་བས། མ་འོངས་པར་ཡང་བོད་པས་དེ་ཕྱོགས་སུ་ནུས་པ་འདོན་དགོས་པ་གི་འབོད་སྐུལ་གནང་བ་འགྲེལ་བརྗོད་གནང་སོང་། གང་ལྟར་ད་ལྟ་ཚང་མ་ཡོང་མ་གི་ཅིག་ད་རེས་དེ་ཡག་པོ་བྱུང་སོང་། དུས་ཚོད་དེ་རིང་པོ་ཆགས་སོང་། ད་ལྟ་གི་འཛམ་བུ་གླིང་འགྱུར་བ་དེ་འདྲ་འགྲོ་དང་དུས་ཚོད་རིང་པོ་ཅིག་ལ་བོད་པའི་གི་དོན་ནི་ད་རུབ་རུབ་བྱས་པ་རོ། དེ་ཡུ་གུར་ཡིན་ན་དེ་སོག་པོ་ཡིན་ན་དམངས་གཙོ་ཚོགས་པ་ཡིན་ན་རྒྱ་ནག་ད་ཚང་མ་ཡོང་བ་དེ་བོད་པའི་གི་དོན་རུབ་རུབ་བྱེད་ཐུབ་སོང་། མ་འོངས་པ་བོད་པའི་དེ་ཤུལ་དེ་ད་གང་ཐུབ་ཐུབ་ནུས་པ་འདོན་ཡ་དང་དེ་ནས་རུབ་རུབ་དེ་མུ་མཐུད་དུ་བྱེད་ཐུབ་ཡ་ད་དེ་ཁོ་ཚོ་གཙོ་ཆེན་འབོད་སྐུལ་དུ་སོ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བཀོད་སྒྲིག་གནང་སྟེ། བཞུགས་སྒར་དུ་ཉི་མ་གསུམ་གྱི་རིང་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་གི་ཐོག་བགྲོ་གླེང་ཚོགས་འདུ་དེ། སྤྱི་ཟླ་6་པ་གི་ཚེས་པ་10་གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་ཡོད་པ་དང་། ཚོགས་འདུ་དེར་བོད་རྒྱ་མི་རིགས་འབྲེལ་ལམ་དང་། རྒྱལ་སྤྱི་དང་ཁྱད་པར་རྒྱ་ནག་གི་སྲིད་དོན་འགྱུར་འགྲོས་ལ་ལྟོས་ཏེ་རེ་བ་དང་གདོང་ལེན་གནང་ཕྱོགས་སོགས་ཀྱི་ཐོག་གོ་བསྡུར་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ཟླ་6་པའི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནེའུ་ཙི་ལན་གྱི་གྲོང་ཁྱེར་ཝེ་ལིང་ཊོན་དུ་ཕེབས་ཏེ། རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཕྱི་འབྲེལ་མགྲིན་ཚབ་པ་དང་། རྒྱ་ནག་ཐོག་རྒྱལ་སྤྱིའི་གྲོས་ཚོགས་ཀྱི་མནའ་མཐུན་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སའི་མོན་ཨོ་ཁོ་ནར་མཆོག་དང་མཇལ་འཕྲད་གནང་ཞིང་། ཁོང་གིས་སྲིད་སྐྱོང་མཆོག་ལ་ནེའུ་ཙི་ལན་གྱི་གྲོས་ཚོགས་སུ་ཉིན་གུང་གསོལ་ཚིགས་དང་འབྲེལ་ནས། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུས་པའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་ཞིང་། སྐབས་དེར་ACT Party་ཞེས་པའི་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེག་ཌོ་ཝལ་མཆོག་དང་དངོས་སུ་མཇལ་འཕྲད་གནང་ཞིང་། གཞན་ཡང་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་གོལ་རིས་གྷ་ར་མན་མཆོག་དང་། ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཧེ་ལན་ཝའིཊ་མཆོག་རྣམ་གཉིས་དང་དྲ་ལམ་བརྒྱུད་མཇལ་མོལ་གནང་པ་སྲིད་སྐྱོང་ཕེབས་སྒྲིག་ཚོགས་ཆུང་གི་ཚོགས་གཙོ་དབང་འདུས་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ནེའུ་ཙི་ལན་གྱི་གྲོས་ཚོགས་ནང་ལོགས་ལ་ཡང་འདུག་སེ་ཕེབས་བྱས་ནས་གྲོས་ཚོགས་ཀྱི་ད་འཐུས་མི་ ནེ་ཤ་ནལ་པར་ཊི་གི་སའི་མོན་ཨོ་ཀོ་ནར་ཁོ་རང་གི་ནི་འགོ་ཁྲིད་འོག་ལ་ཡ་ནིའུ་ཛི་ལན་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་བཞི་གི་འཐུས་མི་འཛོམས་པའི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ད་ཁོ་རང་ཚོ་མཉམ་དུ་ལ་ཡ་ཚོགས་འདུ་དང་ད་ག་ནང་བཞིན་གྱི་ནི་གསོལ་ཚིགས་སྟབས་བདེ་ཅིག་འདུག་སེ་བྱས་ནས་གྲོས་ཚོགས་ནང་ལོགས་ལ་ཡ་བསྐྱངས་གནང་སོང་ཞུ་ཡ་ཡིན། སྲིད་སྐྱོང་མཆོག་ནིའུ་ཛི་ལན་ནང་གི་ཕྱོགས་ཕེབས་གྲུབ་ནས་ཕྱི་ཚེས་17ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་དུ་ཕྱོགས་ཕེབས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་གྲ་སྒྲིག་ཞུ་སླད་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ཀྱི་ངོས་ནས་ཚོགས་འདུ་འཚོགས་ཏེ་ལས་དོན་ཞུ་ཕྱོགས་ཐད་གྲོས་བསྡུར་གནང་ཡོད་པ་དང་། ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་ཕེབས་བསུའི་གྲ་སྒྲིག་སྔར་ལ་ཞུ་རྒྱུའི་ཐག་གཅོད་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་དབང་ཐམས་ཅད་མཁྱེན་པ་དེ་ནས་ཏ་རིག་10བཞག་ཧ་ལམ་སྔ་མོ་ཆུ་ཚོད། རྒྱལ་བ་ཐམས་ཅད་མཁྱེན་པ་ཚེས་10ཉིན་ཞོགས་པ་ཧ་ལམ་ཆུ་ཚོད་10པའི་ཐོག་ཆིབས་བསྒྱུར་བསྐྱང་རྒྱུ་ཡི་ཐག་གཅོད་བྱུང་འདུག་དེ་དང་མཉམ་གཏམ་བཟང་ཞིག་ལ་སྐུ་མདུན་ཉིན་གསུམ་བཞིའི་རིང་སྐུ་ངལ་གསོས་ནས་གཟིགས་སྐོར་ཐོག་མ་དེ་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་ཕེབས་རྒྱུ་ཡི་བཀའ་འདུག་མི་མང་དང་བཀའ་ཆོས་དེ་བོད་ཟླ་6 པའི་ཚེས་4ཡང་ན་ཕྱི་ཟླ་7 པའི་ཚེས་21ནས་འགོ་འཛུགས་ཀྱིས་ཉིན་གསུམ་རིང་ཕོ་བྲང་ཞི་བའི་ཚལ་གྱི་གསུང་ཆོས་ར་བའི་ནང་བཀའ་ཆོས་བཀའ་དྲིན་བསྐྱང་རྒྱུ་ཡི་མཛད་འཆར་ཡོད། ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། མགོན་པོ་གང་ཉིད་མཆོག་ལ་དྭགས་དམངས་ནས་ཕེབས་བསུ་གང་རྒྱས་ཞུའི་ཕྱིར་ཟླ་6 པའི་ཚེས་15ཉིན་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ཀྱི་འགན་འཁུར་འོག་ནང་པའི་ཆོས་བརྒྱུད་ཆེན་པོ་བཞིའི་སྐུ་ཚབ་དེ་བཞིན་འབྲེལ་ཡོད་མི་སྣ་ཁག་དང་ལྷན་དུ་ཚོགས་འདུ་ཞིག་ཚོགས་སོང་། ནང་པའི་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས། རྒྱལ་དབང་ཐམས་ཅད་མཁྱེན་པ་དེ་ནི་ང་ཏང་ཨི་རུ་ཕེབས་སའི་སྐབས་ལ། དེ་རིང་གི་ཚོགས་འདུའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་སྔར་ལས་ལྷག་པ་རྒྱས་པ་ཞུ་རྒྱུ་ཡི་ཐག་གཅོད་བྱུང་སོང་། དེ་བཞིན་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་རྒན་ཚེ་རིང་དབང་འདུས་ལགས་ཀྱིས། ད་ལོ་དགོན་ཚོགས་ནས་དེ་སྐུ་མདུན་རིན་པོ་ཆེ་ཕེབས་དུས་ཙམ་ལ་དེ་ནས་སེར་སྦྲེང་ཕུལ་ཡ་ཡིན། ད་དགོན་པ་ངོས་ནས་དེ་ནས་ཞི་བའི་ཚལ་ལ་མིན་པ་དེ་ནས་སྒྲིག་བཙུགས་པར་གྲ་སྒྲིག་ཁོངས་ལ་དེ་རིང་ལ་དྭགས་ནང་པའི་ཚོགས་འདུ་དང་། དགོན་པ་ཚོགས་འདུ་ཟུང་འབྲེལ་ལ་དེ་ནས་ལ་དྭགས་ཡོངས་རྫོགས་ཀྱི་དེ་འགོ་པ་དང་ཚོགས་པ་དེ་ཚོ་དེ་ནས་འདི་ལ་ཇོ་ཁང་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། དེ་ནས་ད་འདིའི་སྐབས་སུ་དེ་ནས་ཐག་གཅོད་འདི་བྱུང་རེད། དེ་ནས་གནངས་ཉིན་ནང་བཞིན་ད་སྐུ་མདུན་ཕེབས་པའི་རིང་ལ་དེ་ནས་ཕེབས་བསུ་འདི་ཚོ་གི་ཚིར་ཁ་བྱས། དེ་ནས་འདིའི་གསུང་ཆོས་སྐབས་སུ་དེ་ནས་དེ་ཚོ་ལ་དེ་ནས་ཚོགས་པ་དེ་ཚོ་གི་འགན་ག་རེ་འཁུར་དགོས་ན་དེ་ཚོ་ལས་ཀའི་སྐོར་ལ་དེ་ནས་འཆར་གཞི་ཐུགས་ཐག་བཅད་བྱུང་བ་རེད། ལ་དྭགས་ནུབ་ར་ལྗོངས་སུ་༸གོང་ས་མཆོག་ཕེབས་འཆར་དེ་གཙོ་བོ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ནུབ་ར་ལྗོངས་ཀྱི་ལ་དྭགས་ནང་ཚོགས་ཡན་ལག་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག་དེའི་སྐོར་ལ་དྭགས་ནང་ཚོགས་ཡན་ལག་ནུབ་ར་ལྗོངས་ཀྱི་དབུ་སྐྱོང་ཚེ་རིང་ནོར་བུ་ལགས་ནས་གསུངས་དོན་དུ། ན་ནིང་2018ར་སྐྱོད་ཙམ་ན་ཁོང་རང་། རྒྱལ་བ་རིན་པོ་ཆེ་མཆོག་ནུབ་ར་ལ་ཕེབས་རྒྱུ་དེ་དེ་སྔོན་ཕྱི་ལོ་2018ལོར་སྐུ་མདུན་ཁོང་ནས་ནུབ་ར་ཕེབས་རྒྱུ་ཡི་ཐུགས་འདོད་ཡོད་པ་བཞིན། དེའི་རྗེས་ཏོག་དབྱིབས་ནད་ཡམས་བྱུང་ནས་ན་ནིང་ཕྱི་ལོ་2022ལོར་ཁྲིག་སེ་རིན་པོ་ཆེ་མཆོག་གི་དབུ་བཞུགས་སུ་ནུབ་ར་བདེ་སྐྱིད་དགོན་དང་བསམ་གཏན་གླིང་དགོན། དེ་བཞིན་ང་རང་ནུབ་ར་ནང་ཚོགས་ཡན་ལག་གི་དབུ་སྐྱོང་གི་ཚུལ་དུ་མགོན་པོ་མཆོག་ནུབ་ར་ལ་ཕེབས་རྒྱུ་ཡི་གསོལ་འདེབས་ཞུས་པ་ཡིན། ཡང་ད་ལོ་ཁྲིག་སེ་རིན་པོ་ཆེ་མཆོག་དེ་བཞིན་ང་རང་ཡང་བཞུགས་སྒར་རྡ་ས་ལ་གསོལ་འདེབས་ཞུ་བར་འགྲོ་རྒྱུ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་ར་ལྗོངས་སུ་སྔོན་མ་ཐེངས་དྲུག་ཕེབས་མྱོང་ཡོད་པ་དང་། ད་ལན་ཡང་མགོན་པོ་མཆོག་ནུབ་ར་ལྗོངས་སུ་ཕེབས་ཕྱིར་ས་གནས་དགོན་ཡུལ་ཐུན་མོང་ནས་ཕེབས་བསུ་ཞུ་ཕྱིར་གྲ་སྒྲིག་ཆ་ཚང་ཡོད་པ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གཤམ་ལྗོངས་སུ་སྔོན་ནས་ཕེབས་མྱོང་ཡོད་ན་ཡང་། ད་ལན་ལ་དྭགས་ནང་ཚོགས་གཤམ་ལྗོངས་ཀྱི་ཡན་ལག་ཚོའི་ས་གནས་ཀྱི་འགོ་བ་དང་འཛིན་སྐྱོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་ལན་མགོན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་སྐབས་ལ་དྭགས་གཤམ་ལྗོངས་སུ་ཐེངས་དང་པོ་ཉིན་ཤས་བཞུགས་པའི་རེ་བ་ཡོད་པར་ལ་དྭགས་ནང་ཚོགས་གཤམ་ལྗོངས་ཀྱི་དབུ་སྐྱོང་ཚེ་དབང་ནོར་བུ་ལགས་ཀྱིས་གསུངས་དོན་དུ། ང་ཅག་ཚང་མ་མ་རེ་བ་ཆེན་མོ་ཡིན། འདི་ཟག་ག་ཡིད་བཞིན་ནོར་བུ། རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་ནས་གཤམ་མཁར་ལ་རྩེར་ཕེབས་རྒྱུ་ཡི་ཐུགས་བཞེད་གནང་བར་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་དེ་ལ་ང་ཚོ་གཤམ་ལྗོངས་ཀྱི་འཛིན་སྐྱོང་དང་ཚོགས་པ་ཁག་ཚང་མ་མཉམ་འཛོམས་ཀྱིས་གྲ་སྒྲིག་རྒྱས་པ་ཞུ་རྒྱུ་དེ་ཡང་བསོད་བདེ་བསོད་ནམས་ཅན་གྱི་གཏམ་ཞིག་རེད་བསམ་གྱི་འདུག་གང་མགྱོགས་ཡིད་བཞིན་ནོར་བུ་སྤྱན་རས་གཟིགས་ངོ་མ་ང་ཚོའི་གཤམ་ལྗོངས་སུ་ཕེབས་རྒྱུར་སྐྱིད་པའི་གཏམ་ཞིག་ཚོར་གྱི་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་དགུང་ལོ་མཐོན་པོ་ལ་ཕེབས་ཡོད་དུས་ལ་དྭགས་ནང་ཚོགས་དབུ་སྐྱོང་ནས་མི་མང་ལ་མགོན་པོ་མཆོག་ས་གནས་གང་སར་གདན་ཞུ་མ་གནང་རྒྱུ་ཡི་རེ་སྐུལ་བཏོན་སོང་། ད་སྐུ་མདུན་ལོ་ནང་ལོ་ང་ཏང་ཡུ་རུ་ཕེབས་ཟིན་ཅིག་དང་ང་ཏང་ཀ་མ་བཀའ་དྲིན་ཆེན་མོ་ཡོད་དེ་ནོག་ཡིན་ནའང་དེ་ནས་མི་མང་ཚང་། སྐུ་མདུན་དགུང་ལོ་མཐོན་པོ་ཕེབས་ཡོད་ན་ཡང་མུ་མཐུད་ལ་དྭགས་ས་གནས་ལ་ཕེབས་རྒྱུ་དེ་ང་ཚོ་ཚང་མ་བཀའ་དྲིན་ཆེན་པོ་ཚོར་དགོས་པ་ཞིག་རེད། དེ་དང་མཉམ་ཡུལ་མང་པོ་ཞིག་ལ་སྐུ་མདུན་གདན་ཞུ་བྱེད་རྒྱུ་ཡི་མང་པོ་རེ་བ་སླེབས་ཀྱི་འདུག་ཡིན་ནའི་ང་ཚོ་ཚང་མ་ཐུགས་ལ་མཁྱེན་དགོས་པ་དེ་སྐུ་མདུན་དགུང་ལོ་མཐོན་པོ་ཕེབས་ཡོད་དུས་ང་ཚོའི་རེ་བ་ལ་སྐུ་མདུན་ཡུལ་འདྲ་མིན་ལ་གདན་ཞུ་བྱེད་རྒྱུ་དེ་ཐུགས་བསམ་གནང་རོགས་ཞེས་ང་ཚོས་རེ་སྐུལ་ཞུ་གི་ཡོད། ང་ཚོ་ནང་ཚོགས་དང་དགོན་ཚོགས་གཉིས་ནས་ཉིན་གསུམ་གྱི་རྒྱལ་བའི་གསུང་ཆོས་ར་བར་གསུང་ཆོས་ཉི་མ་གསུམ་རིང་གང་གཟབ་གྲ་སྒྲིག་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་རང་རང་གི་ཡུལ་ལ་གདན་ཞུ་བྱེད་རྒྱུ་འབད་བརྩོན་མ་བྱེད་རོགས་ཞེས་ངས་རེ་སྐུལ་གཏོང་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་གནས་བཞུགས་ཡོད་སྐབས་མཛད་ ལས་འཆར་དམིགས་བསལ་གཅིག་ལ་དྭགས་དབྱར་ཆོས་ཆེན་མོ་ཞེས་ལོ་ལྟར་སློབ་གྲྭ་ཡུལ་དང་དགོན་པ་ཁག་འདྲ་མིན་གྱིས་གོ་སྒྲིག་གནང་སྲོལ་ཡོད་པའི་ད་ལོའི་དབྱར་ཆོས་ཆེན་མོ་དེ་ལ་དྭགས་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་ཆེན་དང་མཉམ་ལམ་སྒྲོན་དབྱར་ཆོས་ཆེན་མོ་ལ་ཕེབས་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་རིང་མིན་ཕྱི་ཚེས་18་ཉིན་རྒྱ་ནག་ཏུ་གླེང་གཞི་ཆེན་པོར་གྱུར་པའི་ཕྱོགས་ཕེབས་གནང་གི་ཡོད་ཅིང་། བོད་མི་དང་བོད་དོན་རྒྱབ་སྐྱོར་བའི་བོད་དོན་ལྷན་ཚོགས་ཀྱི་ངོས་10་ཙམ་གྱིས་ཚུད་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་རྒྱལ་སྤྱིའི་ཚོགས་པ་42་ཀྱིས། བྷི་ལིན་ཀེན་མཆོག་ལ་ཕྱི་ཚེས་14་ཉིན་མཉམ་འབྲེལ་གྱི་སྙན་ཞུ་ཞིག་ཕུལ་བའི་ནང་། རྒྱ་ནག་གི་དབུ་ཁྲིད་རྣམས་དང་ལྷན་དུ་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་གནད་དོན་ཐད་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་འདུག་ལ། རྒྱ་ནག་གཞུང་ལ་ཆབ་སྲིད་བཙོན་པ་གྲགས་ཅན་ཁག་ཅིག་གི་མིང་ཟུར་འདོན་ཞུས་ཏེ་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་དགོས་པ་ཞུས་པའི་ནང་། སྒོ་ཤེས་རབ་རྒྱ་མཚོ་ལགས་མིང་འདོན་བྱས་ཡོད་པ་རེད། ཞུ་སྙན་དེའི་ནང་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་སྲིད་གཞུང་ཁག་དང་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་བྱ་སྤྱོད་དེར་འགན་འཁུར་བྱ་དགོས་པ་ཞིག་བཟོ་ཐབས་བྱ་དགོས་པ་ནན་སྐུལ་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱི་སྲིད་དྲུང་ཆེ་མཆོག་ལ། བོད་ཀྱི་གནད་དོན་ཐད་དོན་སྙིང་ལྡན་པའི་སྒོ་ནས་གླེང་སློང་གནང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་གནོན་ཤུགས་གནང་དགོས་པའི་འབོད་སྐུལ་གནང་འདུག་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་རྒྱ་ནག་ཏུ་ཕེབས་གཏན་འཁེལ་བ་འདི་ནི་ཕྱི་ལོ་2018་ལོའི་རྗེས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ཏུ་ཕེབས་པ་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེང་སྐབས་ལ་དྭགས་ཁུལ་དུ་འཚམས་གཟིགས་གནང་བཞིན་ཡོད་པ་ལས། ཕྱི་ཟླ་6་པའི་ཚེས་13་ཉིན་ལ་དྭགས་ནང་པའི་ཚོགས་འདུའི་གོ་སྒྲིག་འོག་ལ་དྭགས་དུས་རབས་གསར་པའི་སློབ་གྲྭར་ལ་དྭགས་གླེ་གྲོང་ཁྱེར་གྱི་ཉེ་འཁོར་གྱི་སློབ་གྲྭ་འདྲ་མིན་ནས་ཡོད་པའི་སློབ་ཕྲུག་གི་འཐུས་ཚབ་མང་པོ་ཞིག་མཉམ་འཛོམས་བྱས་ཏེ། རིན་པོ་ཆེ་མཆོག་གིས་ཤེས་ཡོན་གྱི་གོ་དོན་དང་གལ་གནད་ཆེ་བའི་བརྗོད་གཞིའི་ཐོག་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། སློབ་གྲྭའི་དགེ་རྒན་རིན་ཆེན་དབང་མོ་ལགས་ཀྱིས་རིན་པོ་ཆེ་མཆོག་གི་ལམ་སྟོན་གསུང་བཤད་ཉན་རྒྱུ་བྱུང་བ་འདི་ཕན་ནུས་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ལ་དྭགས་ཟངས་དཀར་ནང་པ་ཚོགས་འདུ། ཟངས་དཀར་དགོན་པ་ཚོགས་འདུ་དང་ཆོས་བརྒྱུད་ཚོགས་པ་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་གིས་ས་གནས་སུ་ཉིན་10་ལྷག་གི་མཛད་འཕྲིན་ལེགས་གྲུབ་ཀྱིས་ཕྱི་ཚེས་15་ཉིན་རིན་པོ་ཆེ་མཆོག་ས་གནས་ནས་ཆིབས་ཐོན་གནང་རྒྱུ་རེད་འདུག་ཕྱི་ཟླ་6་པའི་ཚེས་14་ཉིན་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཆར་མཐའ་མའི་སྐབས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་མྱོང་ཡོད་པ་དང་། ད་ལན་ལ་དྭགས་ཟངས་དཀར་ཡུལ་ལྗོངས་སུ་ཐེངས་དང་པོ་ཕེབས་པའི་སྐུ་ཚོར་དུ། ཟངས་དཀར་ཕྱིན་པའི་སྐབས་ལ་ལམ་ཁ་ནས་ཕྱིན་པ་ཡིན་ཙང་། བྲག་རི་དང་དྲིན་ལན་རི། ད་དམིགས་བསལ་གྱི་ལ་དྭགས་ཁུལ་གྱི་རི་རྒྱུད་མི་འདྲ་བ་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ལ་དྭགས་ལ་བརྒྱུད་པའི་རི་དེ་མ་གཞི་ས་གནས་གཞན་པ་ལས་དཀོན་པོ་རེད། དེ་ཚོ་མཐོང་དུས་སྐབས་ལ་སེམས་ལ་དམིགས་བསལ་གྱི་ཚོར་བ་ཞིག་བྱུང་། སྤྱིར་བཏང་དེ་རིང་སང་ཉིན་ས་ཁམས་རིག་པའི་མཁས་པ་དེ་ཚོའི་བཤད་སྟངས་ལ་བྱས་པ་ཡིན་ན། ཧི་མ་ལ་ཡའི་རི་དེ་སའི་གོ་ལའི་ནང་གི་རི་རྒྱུད་ཀྱི་ནང་ནས་གཞོན་ཤོས་དེ་རེད་ཟེར་གྱི་ཡོད་རེད། ད་ཁོ་རང་ཚོའི་རྒྱུ་མཚན་ཅི་ནས་ཡོད་ཀྱི་རེད་པ། ཡིན་ནའི་ང་ཚོ་ལ་དྭགས་ཀྱི་ཁུལ་ལ་ཡོད་པའི་བྲག་རི་ཚོ་ལྟ་དུས་སྐབས་ལ། ད་རང་ཚོ་རི་གཞོན་གཞོན་ཅིག་ཨ་ཡིན་བསམ་གྱི། ས་ཁམས་རིག་པ་ཇི་ཨོ་ལོ་ཇི་བསྐྱར་དུ་ཞིབ་འཇུག་བྱེད་དགོས་ཟེར་ན་འདི་བསམ་གྱི། ལྷག་པར་དུ་ནང་ནས་གཅིག་གི་བྲག་དེ་ཚོའི་རྡོ་གི་གྲུབ་ཆ་དང་ཁ་དོག་དང་། ཁ་དོག་དེའི་གྲུབ་ཆ་དེ་མིའི་གཟུགས་པོ་ནང་བཞིན་སྤུས་ལེགས་ཀྱི་རི་མོའི་ཚུལ་བྱས་ནས། ད་བཤད་པ་རྒྱག་གི་ཡིན་ན་ལྷ་གི་རང་བྱུང་རེད་ཟེར་ཡ་རེད་དང་ཆེན་པོ་གི་རང་བྱུང་རེད་ཟེར་ལབ་ན་ཡང་ལབ་ཆོག་ཡ་ཟེར་བ་དེ་འདྲ་མང་པོ་ཤར་འདུག་བ། ད་དེ་ཚོ་མཐོང་ཚུལ་དང་དངོས་གནས་ས་གནས་འདི་ཁྱད་པར་བ་ཅིག་རེད་བསམ། སེམས་ནས་སེམས་འགུལ་ཆེན་པོ་ཞིག་ཐེབས་སོང་། རིན་པོ་ཆེ་མཆོག་ད་ལན་ལ་དྭགས་ས་གནས་སུ་མཛད་འཕྲིན་མང་དག་བསྐྱངས་པའི་ནང་ནས་ཐོག་མ་ཟངས་དཀར་ཡུལ་ལྗོངས་སུ་ཉིན་གསུམ་རིང་སྐྱ་སེར་མི་མང་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་ཆོས་བཀའ་སློབ་སྩལ་གནང་འདུག་དེའི་རྗེས་ལ་དྭགས་གླེའི་ཕྱོགས་སུ་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་དུ་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་ཆོས་དང་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་དེ་བཞིན་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཡང་རིན་པོ་ཆེ་མཆོག་ལ་དྭགས་གླེའི་འཁོར་སུ་ཆགས་པའི་སློབ་གྲྭ་འདྲ་མིན་དུ་དགེ་རྒན་དང་སློབ་ཕྲུག་ཀུན་ལ་ཤེས་ཡོན་དང་སྐད་ཡིག་ཐོག་བཀའ་སློབ་སྩལ་འདུག་ལ། ཡང་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ལ་དྭགས་དད་ལྡན་མི་མང་ལ་རྒྱ་གར་གནའ་བོའི་རིག་གཞུང་གི་གལ་གནད་དང་དེ་ཇི་ལྟར་ལག་བསྟར་བྱ་ཚུལ་ཐོག་བཀའ་སློབ་ལམ་སྟོན་སྩལ་གནང་སོང་། དེ་དུས་རིན་པོ་ཆེ་མཆོག་གིས་དེང་རབས་ཀྱི་དུས་སུ་ཕྱི་དངོས་པོ་ཧ་ཅང་འགྱུར་བ་སླེབས་བཞིན་དུ་ཧི་མ་ལ་ཡའི་ལྗོངས་གཞན་དང་མི་འདྲ་བའི་ལ་དྭགས་ས་གནས་སུ་ཁང་པའི་བཟོ་བཀོད་རྣམས་སྔར་བཞིན་རྒྱུན་འཛིན་བྱས་ཡོད་པ་དེར་བསྟོད་བསྔགས་དང་ལ་དྭགས་ས་གནས་དེ་དམིགས་བསལ་དུ་སྐད་དང་གྱོན་ཆས་ཀྱི་ཐད་ད་དུང་ཡང་སྔར་བཞིན་བདག་ཉར་བྱས་ཡོད་པ་ལ་བསྟོད་པ་གནང་སོང་། ཁང་པའི་བཟོ་བཀོད་ཀྱི་སྔར་མའི་ནང་སྲོལ་གྱི་བཟོ་བཀོད་ཀྱི་མང་ཆེ་བ་ཞིག་བདག་པོ་རྒྱབ་འདུག་བ། ལྷག་པར་དུ་ཤིང་གི་ལས་ཀ་དེ་ཚོ་དཀའ་ལས་ཁག་པོ་རེད། གོང་ཆེན་པོ་རེད། ཡིན་ན་ཡང་ཁང་པ་གསར་པ་མང་ཆེ་བ་ཞིག་གི་གནའ་སྔ་མོའི་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་ མ་ཉམས་པ་བྱས་ནས་བསྡད་པ་དེ། སྤྱིར་བཏང་ཁམས་པའི་གསོ་རིག་གི་སྲོལ་དེ་ཤིང་ཁང་ནས་གསོ་རིག་གི་སྲོལ་རེད། དེ་ཡང་རྒྱ་གར་ནས་ཨུ་དན་པུར་གཙུག་ལག་ཁང་ནས་དཔེ་བླངས་ཏེ་བསམ་ཡས་ལ་བཟོས་པ་ཡིན་ཟེར་ནས་ལབ་ནས་བྱུང་རབས་མང་དུ་བཟོས་རེད། ད་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་གཞན་པའི་ནང་དེ་དཀོན་པོ་རེད། ཡིན་ནའི་དེ་ལ་དྭགས་ལ་ཡ་ཚང་མས་ཁམས་པའི་བཟོ་བཀོད་སྔ་མོའི་བཟོ་བཀོད་རང་བྱས་ནས་ཉར་ཐུབ་ཡ་དང་། འགྲོ་སོང་ལ་མ་འཛེམས་པ་བྱས་ནས་ཤིང་མེད་པ་བྱས་བྱས་དེ་ཡག་པོ་རེད། དེ་མ་འོངས་པ་ལ་རྒྱུན་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཕྱི་ཟླ་6་པའི་ཚེས་1་ཉིན་ལ་དྭགས་ས་གནས་སུ་ཞབས་སོར་བདེ་བར་འཁོད་པས། རིན་པོ་ཆེ་མཆོག་ས་གནས་སུ་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་6་པའི་ཚེས་15་ཉིན་ལ་དྭགས་གླེའི་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་གནང་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཟེར་བའི་ལྷན་ཚོགས་ཤིག་ཕྱི་ཟླ་6་པའི་ཚེས་14་དང་15་སོ་སོར་ཚོགས་ཡོད་ཅིང་། ལྷན་ཚོགས་དེའི་ཐོག་འཛམ་གླིང་གི་རྒྱལ་ཁབ་100་ལ་ཉེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཁག་ཐེ་བའི་རྒྱལ་སྤྱིའི་ཚོགས་སྡེ་ཁག་འདྲ་མིན་ནས་ཁྱོན་མི་གྲངས་300་ལྷག་ཚོགས་ཞུགས་བྱས་ཡོད་ལུགས་དྲིལ་བསྒྲགས་བྱས་ཡོད་པ་དང་། ཉིན་གྲངས་གཉིས་རིང་འཚོགས་པའི་ལྷན་ཚོགས་དེའི་ཐོག་འདྲ་མཉམ་དང་མཉམ་ལས་འཕེལ་རྒྱས་ཏེ་ཝི་ཡ་ན་བསྒྲགས་གཏམ་དང་བྱ་སྤྱོད་ཀྱི་རྩ་འཛིན་དང་། གོ་ལ་ཧྲིལ་པོའི་འགྲོ་བ་མིའི་ཐོབ་ཐང་བཅོས་སྐྱོང་བྱས་ནས་མི་ལོ་30་འཁོར་བར་དྲན་གསོ་བྱ་རྒྱུའི་བརྗོད་གཞིའི་ཐོག་བཀའ་བསྡུར་གནང་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་བཀོད་འདུག་དེའི་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཊུའི་ཊར་ཐོག་རྒྱ་ནག་གཞུང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་བཅོས་སྐྱོང་གླེང་སྟེགས་གོ་སྒྲིག་བྱས་ནས། ཀུན་སྤྱོད་དང་ཁྲིམས་མཐུན་རང་བཞིན་གླེང་བའི་ཐོབ་ཐང་ཞིག་གང་ནས་ཡོད་པ་རེད་དམ་ཞེས་རྒྱ་ནག་ལ་དྲི་བ་བཏང་གནང་ཡོད་པ་རེད། ཚེ་རིང་མཚོ་མོ་ལགས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་འགན་འཁུར་བཞེས་བཞིན་ཡོད་པ་རེད། ང་ཚོ་བོད་ནང་ལོགས་ལ་ལྟ་བ་ཞིག་ན་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བོད་མི་ད་བརྒྱ་ཆ་99་ལ་སླེབས་ཀྱི་རེད། ད་འཇུ་བཟུང་བྱས་བྱས་མནར་གཅོད་བཏང་ཨ་ནི་ཁྲིམས་ཐག་བཅད་རྒྱུ་ཆ་ཚང་ཅིག་ད་བདེ་འཇགས་ཁོ་རང་ལ་ཁ་གཡར་ནས་ཨ་ནི་བཙོན་ཁང་ནང་ཁ་ཤས་དམར་གསོད་བཏང་ད་ལྟ་བར་དུ་ད་དེ་བྱེད་བསྡད་ཡོད་ར། སྲིད་ཇུས་ཁོ་ར་དེ་འདྲས་འཛིན་ཡོད་ར། ཁོ་ཚོ་གིས་བྱས་ཙང་རྒྱ་ནག་གཞུང་གི་སྲིད་ཇུས་འདི་རིགས་འདི་ད་རྒྱལ་སྤྱིའི་གི་ཁྲིམས་ནང་ལ་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་རྒྱག་གི་འདུག་པ། འོ་འདི་ད་ཁོ་ཚོ་གི་འདི་ནང་ལ་སླེབས་ཐུབ་ཡ་གི་ད་ད་ལྟ་བར་ཐབས་ཤེས་ད་ག་རང་བྱེད་དགོས་རེད། ད་འདི་ཉེན་ཁ་ཆེན་པོ་ཞེ་པོ་རེད་བསམ་གི་འདུག་སུད་སི་དང་ལེག་ཏིས་ཊན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕ་སྐད་གཙང་མའི་འགྲན་བསྡུར་ཐེངས་བརྒྱད་པ་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། སུད་སི་ལེག་ཏིན་སི་ཊན་བོད་རིགས་ཚོགས་པའི་འོག་ལ་ཡོད་པའི་གི་ཨ་ནི་བོད་ཡིག་སློབ་གྲྭ་ཁག་20་ནས་ཨ་ནི་དེ་མཉམ་ཞུགས་གནང་གི་ཡོད། ཨ་ནི་ད་རིང་འདི་ནང་ལོགས་ལ་སྤུ་གུ་གྲངས་ཚད་འདི་374་གྲངས་ཚད་ཆགས་བསྡད་ཡོད། ད་འདི་ང་ཚོ་ད་ལྟ་ཡིག་ཚད་བཏང་ཕྱོགས་སྐོར་འདི་ང་ཚོ་དང་པོ་ཁག་བཞི་ལ་དབྱེ་བཞག་ཡོད། ཨ་ནི་ཁག་དང་པོ་འདི་ཁོ་བྲིས་རྩལ་གྱི་ཡིག་ཚད་གཅིག་བྱས། ཨ་ནི་དེ་ནས་ཀློག་རྩལ་གྱི་ཡིག་ཚད་གཅིག་བྱས། དེ་ནས་ཨ་ནི་སྙན་ངག་གྱེར་འདོན་གྱི་ཡིག་ཚད་གཅིག་བྱས། འོ་ད་དེ་འདྲའི་འདྲ་བོ་བྱས་ནས་ང་ཚོ་ཡིག་ཚད་ཨ་ནི་ཡིག་གཟུགས་བྱས་བྱས་ཁག་བཞི་ལ་ང་ཚོ་འདུག་བྱས་ནས་ཡིག་ཚད་གྲ་སྒྲིག་བྱས་བཞག་ཡོད། དེ་འདྲ་སོང་ཙང་ད་ལྟ་དེ་གསུང་གི་འདུག་སྙན་ངག་སྙན་ངག་དེ་དེ་བ་ཨ་བ་ལ་ཨ་ནི་དབུ་ཚོས་ཀྱི་འདུག་གས། ད་འདི་སྙན་ངག་ད་ག་ཚོད་རེད། ཚིག་མཐོ་པོ་ཡིན་ན་ད་ཞེ་དྲག་ཁག་པོ་རེད་བ། ད་ཡིན་ནའི་ཚིག་ལས་སླ་པོ་བྱས་དུས་རྒྱུན་གོ་བདེ་བོ་འདི་འདྲ་ཡིན་པ་ཡིན་ན་ད་སྤུ་གུ་ཚོ་ག་ལ་གང་འཚམ་མགོ་ཚོས་ཀྱི་རེད། གཙོ་བོ་སུད་སི་ནང་འཚར་ལོངས་གནང་བཞིན་པའི་བུ་ཕྲུག་ཚོའི་ཤེས་ཚད་གོང་འཕེལ་བཏང་པ་དང་ཆབས་ཅིག་ཕ་མ་ཕན་ཚུན་འབྲེལ་བ་བཙུགས་ཏེ་གོང་བུའི་ནུས་ཤུགས་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་ཡིན་ཅེས་འགྲེལ་བརྗོད་གནང་པའི་རྗེས། གཟུ་དཔང་འཕྲིན་ལས་རྣམ་རྒྱལ་ལགས་སུ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་ལྟར་ཁོང་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ཟུར་དཔང་བྱེད་པའི་སྐབས་ལ་སློབ་ཕྲུག་སློབ་གྲྭ་འདྲ་མི་འདྲ་སླེབས་རེད། ང་ཚོ་དབྱེ་འབྱེད་བྱེད་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་ང་ཚོ་ཟུར་དཔང་གསུམ་ཡོད་རེད། དེ་ལ་གཅིག་པེ་རིས་ནས་ཕེབས་པ་རེད། ཨ་ནི་གཞན་པ་དེ་ད་སུད་སི་བྱས་ང་ཨོ་སི་ཀྲི་ཡ་ནས་ཕེབས་ཨོ་སི་ཀྲི་ཡ་ནས་སླེབས་པ་རེད་བ། ཨ་ནི་ང་ཚོ་ཟུར་དཔང་བྱེད་དུས་སྐབས་ལ་ད་སློབ་ཕྲུག་དེ་ཚོ་ཡིག་གཟུགས་ལྟ་ཡ། ཨ་ནི་སྐད་ཆ་བཤད་དུས་སྐད་ཆ་བཤད་སྟངས། ཨ་ནི་སྦྱོར་ཀློག་རྒྱབ་སྟངས། ད་དེ་ཚོ་ལྟ་དུས་སྐབས་ལ་ཡར་རྒྱས་འགྲོ་ཡི་གི་ཚོར་བ་རུ་བྱུང་སོང་། ཕ་སྐད་ཉིན་མོར་མཉམ་ཞུགས་གནང་མཁན་ཕ་མ་དང་དགེ་རྒན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ལུང་པ་འདི་ལ་ཡ་བོད་པའི་སློབ་ཕྲུ་གུ་མང་རུ་མང་འགྲོ་དུས་ཙམ་པ་ཡ་ཨ་ནི་དེ་ཕ་མ་དོ་སྣང་བྱེད་མཁན་མང་རུ་མང་འགྲོ། སློབ་ཕྲུག་ཡིན་ནའི་དེ་སེམས་ཤུགས་དེ་སླེབས་ནས་དེའི་ངོས་ནས་ཕྲུ་གུ་ཚོ་ཕ་སྐད་གཙང་མའི་འགྲན་བསྡུར་འགྲོ་ཟེར་དུས་ཙམ་པ་སྦྱང་བརྩོན་ཡིན་ནའི་ཡག་པོ་བྱས། དེའི་ངོས་ནས་ཕྲུ་གུ་ཡར་རྒྱས་འགྲོ་ཡ་ལ་ཡང་དངོས་གནས་ཕན་ཐོགས་འདུག་ཕྲུ་གུ་དེ་མཉམ་ཞུགས་བྱས་ཏེ་དགའ་པོ་བྱེད་ཀྱི་འདུག་གས། དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ་འགྲན་བསྡུར་ཡིན་དུས་སྐབས་ས་ནས་མང་སྦྱང་ཡག་གི་མང་བ་འདོད་པ་འདུག་འོ་འདི་འདྲ་བྱས་ནས་དཔེ་ཡག་པོ་འདུག་དེ་ང་རང་འགྲོ་ན་སྤུ་གུ་གཉིས་ཡོད་ར། གཉིས་ཀ་བོད་སློབ་གྲྭ་འགྲོ་གི་ཡོད། ཨ་ནི་སྤུ་གུ་ཁ་ལོག་རེད། ད་གི་གལ་ཆེན་པོ་ད་ང་དཔེ་གལ་ཆེན་པོ་མཐོང་། ཁ་ན་གོང་ས་མཆོག་གིས་ནམ་རྒྱུན་ནས་བཀའ་གནང་འདུག་རེད། ང་ཚོ་སྐད་ཡིག་དང་འདི་ཚོ་བདག་པོ་རྒྱག་དགོས་རེད་ལབ་གསུངས་འདུག་རེད་ཡ། བོད་སློབ་གྲྭ་རུ་བཏང་ན་སྤུ་གུ་ཚང་མ་སོ་སོའི་གཡས་གཡོན་གང་ས་བོད་པ་གཅིག་པ་བྱས་སྐད་སྦྱང་མཉམ་དུ་ཁ་ལོ་ང་ཚོ་མི་རིགས་བརྗོད་ར་འདི་མ་བརླག་ཡ་ཆེད་དུ་འདི་བཏང་ན་ང་རང་གལ་ཆེན་པོ་འདྲ་མཐོང་གི་འདུག་ཡ་འདི། བོད་ཁག་པོ་མི་འདུག་མཚམས་མཚམས་འདི་ཀློག་ཡ་ལ་ར་འདི་ཁག་པོ་འགྲོ་འདུག་ད་ར་དག་ཆ་འགྲོ་དེ་ང་འདི་ཡག་པོ་མེད་ཡ་ན། ཀློག་སྒྲུང་འགྲོ་དེ་ཚོ་ཀློག་ཡ་ལ་ཡོད་སྐྱིད་འདུག་གཙོ་བོ་ཤེས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་སློབ་དེབ་ཁག་གཞི་རྩར་བཞག་སྟེ། ཕ་སྐད་འགྲན་བསྡུར་ཐེངས་བརྒྱད་པ་གནང་བ་བརྒྱུད་སློབ་གྲྭ་ཁྱོན་ཡོངས་ནས་རྩེ་ཕུད་ཀྱི་བྱ་དགའ་ཨང་དང་པོ་ཨ་ར་ཀའོ་བོད་ཡིག་སློབ་གྲྭ་དང་ཨང་གཉིས་པ་བན་བོད་ཡིག་སློབ་གྲྭ། ཨང་གསུམ་པ་སོ་ལ་གདོང་བོད་ཡིག་སློབ་གྲྭ་ལ་ཐོབ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཨོར་ཏེན་ནས་ཞུ་གི་ཡོད། རྒྱ་ནག་གིས་འཇར་མན་རྒྱལ་ཁབ་ཀྱི་ཚོང་འབྲེལ་ཚོང་ཤག་ཅིག་དང་འགྲན་བསྡུར་བྱ་ཡུལ་གོ་རིམ་ལྡན་པའི་འཇར་མ་ནིའི་ཁ་གཏད་ཅིག་རེད་ཅེས་འཇར་མ་ནིའི་རྒྱལ་ནང་བདེ་སྲུང་གི་འཐབ་ཇུས་སྙན་ཐོ་ཐེངས་དང་པོའི་ནང་འདོན་སྤེལ་གནང་བའི་ནང་ལ་བཀོད་འདུག་ལ། རྒྱ་ནག་གཞུང་གིས་ཡུ་རོབ་ཀྱི་ཁེ་ཕན་ལ་ཡང་ཡང་རྩིས་མེད་བཏང་སྟེ། རྒྱལ་སྤྱིའི་གནས་བབ་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་འདུག་སྙན་ཐོ་དེ་ནི་རིང་མིན་རྒྱ་ནག་གི་སྲིད་བློན་ལི་ཆང་འཇར་མན་རྒྱལ་ས་འབར་ལིན་དུ་འབྱོར་རྒྱུའི་བདུན་ཕྲག་གཅིག་གི་གོང་ལ་ཐོན་པ་ཞིག་ཆགས་ཡོད་ཅིང་། འཇར་མན་གྱི་སྲིད་བློན་ཨོ་ལབ་ཤོལ་ཚ་གིས་དབུ་ཁྲིད་པའི་ཐུན་མོང་གི་སྲིད་གཞུང་གིས་གཉེར་བ་ཞིག་ཡིན་ཞིང་། རྒྱ་ནག་གིས་མངའ་ཁུལ་གྱི་བདེ་འཇགས་དང་རྒྱལ་སྤྱིའི་ཉེན་སྲུང་ལ་གནོན་ཤུགས་སྤྲོད་ཐོག་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གཏོང་བཞིན་ཡོད་པ་སྐྱོན་བརྗོད་གནང་འདུག་འཇར་མན་འགོ་ཁྲིད་དང་རྒྱ་ནག་གི་སྲིད་བློན་དབར་མཇལ་མོལ་གནང་རྒྱུའི་དུས་སྐབས་དང་བསྟུན། བོད་མི་དང་ཝུའི་གུར། ཧོང་ཀོང་ལས་འགུལ་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་སོགས་ཀྱིས་ཕྱི་ཟླ་6་པའི་ཚེས་20་ཉིན་འབར་ལིན་དུ་འཚོགས་རྒྱུའི་འགོ་ཁྲིད་གཉིས་ཀྱི་གྲོས་མོལ་ཚོགས་འདུར་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གྱི་འདུག། The German government needs to draw consequences from the CCP policies in Tibet, vis-à-vis the Uyghurs. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འཇར་མན་གཞུང་ལ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱེད་པའི་སྐབས། བོད་དང་ཝུའི་གུར་མི་རིགས། ཧོང་ཀོང་བཅས་ཀྱི་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཀྱི་མཇུག་འབྲས་གསལ་སྟོན་བྱ་དགོས་པ་དང་། དཔོན་རིགས་གཉིས་ཀྱི་མཇལ་མོལ་འདི་བོད་ནང་དུ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་གནས་སྟངས་ཁག་གླེང་སློང་བྱེད་ཡུལ་གྱི་གོ་སྐབས་ཡག་པོ་ཞིག་ཡིན་པ་དང་། དེ་སྔ་འཇར་མན་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་དང་འབྲེལ་ལམ་བྱེད་སྟངས་ཐད་བརྡ་ལན་ནོར་བ་ཁག་ཅིག་བཏང་ཡོད་པ་འདི་མུ་མཐུད་མི་ཡོང་བ་བྱ་དགོས་ཤིང་། རྒྱ་ནག་ཐོག་ལངས་ཕྱོགས་ཕྱི་གསལ་ནང་གསལ་ཞིག་འཛིན་དགོས་པ་རེད་ཅེས་གསུངས་བྱུང་། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་བོད་མི་ཚུད་པའི་འགྲོ་བ་མིའི་ཐོབ་ཐང་རྩོད་མཁན་དང་། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཐོག་སྡིགས་ར་བསྐུལ་བཞིན་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་ཞིབ་འཇུག་པ་ཁག་ཅིག་གིས་ཞིབ་འཇུག་གི་གྲུབ་དོན་ནང་བཀོད་འདུག་ལ། ད་ཆ་རྒྱ་ནག་གཞུང་གི་བྱ་སྤྱོད་འདི་རྒྱུན་ལྡན་ཞིག་ཏུ་གྱུར་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Experience foreign transnational repression. It's a very isolating ཉམས་ཞིབ་པ་ཨའི་མིན་ལའོ་ལགས་ཀྱིས་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་བོད་རིགས་ཚུད་པའི་འཐབ་རྩོད་པ་ཡོངས་ལ་རྒྱལ་མཚམས་བརྒལ་བའི་དྲག་གནོན་འོག་དཀའ་ངལ་འཕྲད་བཞིན་པའི་ཚོར་བ་བྱུང་བ་དང་། དེ་ལ་ཁོང་དང་ཁོང་གི་ལས་རོགས་ཨེ་རིག་ཤུ་ལགས་ཀྱིས་བྲིས་པའི་དཔྱད་ཞིབ་ཀྱིས་ཕན་ཐོགས་བྱུང་ཐུབ་པའི་རེ་བ་ཡོད་པ་གསུངས་བྱུང་། ཐའེ་ཝན་ནང་རྟེན་གཞི་བྱས་པའི་Double Think Lab་ཞེས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྤྱི་དང་ལྷག་པར་རྒྱ་ནག་གཞུང་གིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོར་རྒྱ་ནག་ནང་ཙམ་མིན་པར་ཕྱི་ཕྱོགས་སུ་ཡོད་པའི་རྒྱ་མི་རིགས་ལ་གནོན་ཤུགས་སྤྲད་ཕྱོགས་ཐད་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་དེའི་ཉམས་ཞིབ་པ་ཨེ་རིག་ཤུ་དང་ཨའི་མིན་ལའོ་ལགས་གཉིས་ཀྱིས་འབོད་སྒྲ་བཀག་པའི་འོག་གི་མི་མངོན་པའི་འཐབ་རྩོད་དང་། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་འགྲོ་བ་མིའི་ཐོབ་ཐང་གདན་ཞུ་གཏོང་ལུགས་བཅས་བརྗོད་གཞིར་འཁོད་པའི་ཞིབ་འཇུག་གི་གྲུབ་དོན་དཔྱད་རྩོམ་དེའི་ནང་། ཕྱི་ཕྱོགས་སུ་ཡོད་པའི་རྒྱ་རིགས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་འཇིགས་སྐུལ་དང་སུན་གཙེར་བཟོ་རྒྱུ་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ཉམས་ཞིབ་པ་དེ་ཉིད་ཀྱིས་ཕྱི་ཕྱོགས་རྒྱ་རིགས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་29་ངོ་ཐུག་གིས་དྲི་ལན་བྱས་པ་ནས་ཤེས་རྟོགས་བྱུང་བ་ཞིག་ཡིན་འདུག། རྒྱ་ནག་གཞུང་གིས་ཐབས་ལམ་མི་འདྲ་བ་གཙོ་བོ་བདུན་བེད་སྤྱོད་ཀྱིས་ཕྱི་ཕྱོགས་སུ་གནས་འཁོད་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་བ་ཚོར་དམ་དྲག་དང་གནོན་ཤུགས་སྤྲོད་བཞིན་ཡོད་འདུག། དཔེར་ན། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོའི་དྲ་རྒྱའི་ནང་འཇབ་རྒོལ་བྱས་པ་དང་། ཁོང་ཚོར་དངོས་སུ་འཇིགས་སྐུལ་དང་བརྙས་བཅོས་བྱས་པ་སོགས་སྙན་ཐོ་དེའི་ནང་བཀོད་འདུག། ཨེ་རིག་ཤུ་ལགས་ཀྱིས་ཟླ་བ་6་པའི་ཚེས་6་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Start to do a report about transnational repression is recently ང་ཚོས་བཅར་འདྲི་བྱས་པའི་དོ་བདག་རྣམས་ཀྱི་བརྒྱུད། ང་ཚོའི་དཔྱད་ཞིབ་ཀྱི་གྲངས་ཐོའི་ཐོག་ཤེས་རྟོགས་འཕར་མ་བྱུང་ནས། དཔྱད་ཞིབ་ཀྱི་གྲུབ་དོན་ཐད་ཕན་ཐོགས་ཆེན་པོ་བྱུང་། རྒྱ་ནག་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་རྒྱུ་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། These activists, they are not hero, they are not made by iron. ལས་འགུལ་བ་དང་འཐབ་རྩོད་པ་རྣམས་ལྕགས་ཀྱིས་བཟོས་པ་མིན་སྟབས། ང་རང་ཚོས་ངེས་པར་དུ་ཁོང་རྣམ་པ་ཚོར་རྒྱབ་སྐྱོར་བྱེད་དགོས་རེད་ཅེས་གསུངས་བྱུང་། Mainly focused on the Chinese disinformation. Double Think Lab ཟེར་བའི་ཞིབ་འཇུག་ཁང་དེའི་དམིགས་ཡུལ་གཙོ་བོ་ནི། དྲ་རྒྱའི་བརྒྱུད་ནས་རྒྱ་ནག་གཞུང་གིས་ཕྱི་ཕྱོགས་རྒྱ་རིགས་དམངས་གཙོ་དང་རང་དབང་ལས་འགུལ་བ་ཚོར་དྲག་གནོན་བྱེད་ཕྱོགས་ལ་ཉམས་ཞིབ་དང་། དེ་དག་ལ་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་བྱས་ནས། ལས་འགུལ་བ་ཕན་ཚུན་བར་འབྲེལ་མཐུད་ཀྱི་ཟམ་པ་བསྐྲུན་ཐབས་བྱེད་རྒྱུ་སོགས་ཡིན་འདུག་རྒྱ་ནག་གཞུང་གིས་ཐབས་ལམ་སྣ་ཚོགས་པ་བེད་སྤྱོད་ཀྱིས། བོད་མིའི་རང་དབང་འཐབ་རྩོད་པའི་ཐོག་ལ་ཡང་གནོན་ཤུགས་དང་འཇིགས་སྐུལ་སུན་གཙེར་བཟོས་པའི་གནས་ཚུལ་མང་པོ་ཞིག་བྱུང་བའི་ཁོངས་ནས། མི་ཚོས་ཡག་ཤོས་ཤེས་པ་ནི་ཁེ་ན་ཌའི་ནང་ལ་བཞུགས་པའི་བོད་དོན་འཐབ་རྩོད་པ་འཆི་མེད་ལྷ་མོ་ལགས། དེ་སྔོན་ཁོང་སི་ཀར་སྦོ་རོ་མཐོ་རིམ་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་སྐབས། རྒྱ་རིགས་སློབ་གྲྭ་མང་པོས་ཁོང་ལ་སྡིགས་ར་དང་སྐྱོན་བརྗོད། ཟུར་ཟ། ཐ་ན་ཚེ་སྲོག་ལ་བར་ཆད་གཏོང་རྒྱུ་སོགས་ཉེན་བརྡ་བཏང་ཡོད་པ་དེ་རེད། འོན་ཀྱང་ཁོང་གི་ངོས་ནས་ཐབས་ཇུས་ཀྱི་བྱ་སྤྱོད་དེ་དག་བྱམས་བརྩེའི་ཉམས་ལེན་དུ་ཁ་བསྒྱུར་གྱིས་བློ་སེམས་མ་ཞུམ་པར་གནས་ཐུབ་པ་བྱུང་འདུག་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་རྒྱུ་དེ་ཚོ་གང་ག་ཉམས་ལེན་བྱེད་ཡ་གི་བྱམས་སྙིང་རྗེ་ཁ་ནས་ལབ་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ནང་པ་ཡིན་ལབ་ནས། ཡིན་ན་ཡང་དངོས་གནས་ད་སྙིང་རྗེ་ག་འདྲས་ཉམས་ལེན་བྱེད་དགོས་ཡོད་མེད་དེ་ང་དངོས་གནས་གོ་སྐབས་རག་སོང་། ཨ་རི་དང་ཡོ་རོབ་ཀྱི་ཡུལ་གྲུ་མི་འདྲ་བ་མང་པོའི་ནང་། རྒྱ་ནག་གི་གཞུང་ཚབ་ཁང་ཁག་ནང་ཉེན་རྟོག་པ་སྡེ་ཚན་ཡོད་པ་དང་། སྡེ་ཚན་དེ་དག་གིས་ཕྱི་སྡོད་རྒྱ་རིགས་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་མི་རིགས་མ་འདྲ་བ་ཚོའི་ཐོག་དམ་དྲག་སྟངས་འཛིན་གྱི་ལས་དོན་སྤེལ་བཞིན་ཡོད་པ་ཤེས་རྟོགས་བྱུང་ཞིང་། རྒྱལ་ཁབ་མང་པོས་དེ་དག་མཚམས་འཇོག་དགོས་པའི་དགོས་འདུན་ཤུགས་ཆེ་བཏོན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན། མཇུག་སྒྲིལ་ཞུ་གི་ཡིན། རྣམ་པ་གསུམ་ང་ཚོའི་ལེ་ཚན་འདི་ནང་ཕེབས་བྱས་བཀའ་མོལ་ཞིབ་ཞིབ་ཕྲ་བ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་། འབྲོག་སྒྱུ་རྩལ་ཚང་གིས་བླངས་པའི་གླུ་གཞས། ཐུའུ་ལེན་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཤོག་ཡེ། བཀྲ་ཤིས་ཤོག་དྭངས་གཙང་གངས་ཀྱི་རི་ནས་འོད་དཀར་འཚེར། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ལྷུང་ལྷུང་གཙང་ཆུ་སྔོན་མོ་རྟག་ཏུ་འབབ། ཆུ་འཛིན་ལ་ར་དཀར་ཁ་དོག་མཚུངས། གངས་ལྗོངས་ཡུལ་ལ་བཀྲ་ཤིས་དགེ་མཚན་གྱིས། ཆུ་འཛིན་ལ་ར་དཀར་ཁ་དོག་མཚུངས། གངས་ལྗོངས་ཡུལ་ལ་བཀྲ་ཤིས་དགེ་མཚན་གྱིས། གངས་ལྗོངས་ཡུལ་ལ་བཀྲ་ཤིས་དགེ་མཚན་གྱིས།